བཞིན་ནོར་བུ། གཞིས་བྱེས་བོད་མི་ཚོགས་སྡེ་ཡི། སྐྱབས་མགོན་ཆེན་པོ་གོང་ས་ཡིད་བཞིན་ནོར་བུ། གཞིས་བྱེས་བོད་མི་ཚོགས་སྡེ་ཡི། དགྲ་བོ་ཤན་པ་བླ་མ། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་གཏང་རྒྱུ་ཡིན། རྒྱ་ཆེ་མི་མང་ལོངས་ཤོག་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་གཏང་རྒྱུ་ཡིན། རྒྱ་ཆེ་མི་མང་ལོངས་ཤོག་དེ་རིང་ཕྱི་ལོ་2026ཟླ་བ་8པའི་ཚེས་19ཉིན་སུད་སིའི་གྲོང་ཁྱེར་ཇི་ནི་ཝར་ཡུ་རོབ་བོད་རིགས་ཚོགས་པ་ཁག་མཉམ་རུབ་ཀྱིས་རྒྱ་གཞུང་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ལ་ངོ་རྒོལ་དང་། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་བོད་དོན་ཆེད་རང་ལུས་མེར་སྲེག་གིས་རང་སྲོག་བློས་བཏང་གནང་བར་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་གྱི་ལས་འགུལ་ཞིག་སྤེལ་གནང་སོང་། Release, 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 release. ང་ལ་གུས་ཞབས་དང་མྱ་ངན་མི་དགོས་ཟེར་ནས་རེད་བ། ད་ལན་སྐད་འབོད་དང་དེ་ནང་བཞིན་ང་རང་ཚོ་གི་ལས་འགུལ་བརྩམས་ཤོག་ཟེར་ནས་ཁོ་རང་གི་ཞལ་བཞེས་གནང་ནས་གང་ག་ནས་རྩ་ཆེ་ཤོས་དེ་གི་ང་རང་ཚོ་གི་མཉམ་རུབ་ཐོག་ནས་ད་ལན་བོད་རིགས་ཚོགས་པ་རྒྱལ་ཁབ་དགུ་གི་ཚོགས་པའི་དང་གཞུང་འབྲེལ་མ་ཡིན་པ་ཚོགས་པའི་བཞི་གི་མཉམ་སྐྱོད་ཀྱི་ཐུགས་སེམས་བཞེས་བྱས་ད་ཆའི་མཐུན་སྒྲིལ་གྱི་ངོ་བོ་ཐོག་ནས་ད་ལན་འདི་ལ། ད་གཞི་རྒྱ་ཆེན་པོ་ལས་ན་ལབ་ན་འགྲིག་གི་མི་འདུག་བོད་རིགས་མི་མང་གིས་ང་རང་ཚོ་ད་ལྟ་ཡུ་རོབ་ཀྱི་ཆ་ནས་གཞི་རྒྱ་ཆེན་པོ་ལས་འགུལ་སྤྱི་ཟླ་3པའི་ཏ་རིག་10ཆགས་ཀྱི་ཡོད་རེད། ཡིན་ན་ད་ལན་ལས་འགུལ་ཆེན་མོའི་གི་མཉམ་ཞུགས་དེ་ལ་ཁྱེད་རྣམ་པ་ཚང་མས་འཛོམས་པའི་སྐུ་ངོ་དོན་གཅོད་གཙོས་པའི་རི་ཀོན་དགོན་པ་མཁན་རིན་པོ་ཆེ་གི་བླ་སྤྲུལ་དང་དེ་ནང་བཞིན་དགེ་འདུན་གྱི་སྡེ་རྣམ་པ། མཛད་གཙོ་རྣམ་པ། མི་མང་ཚང་མ་ཁྱེད་རྣམ་པ་དེ་ལ་ཕེབས་པའི་དགའ། སུད་སི་བོད་རིགས་མི་མང་གི་ཚོགས་གཙོ་འབྲོང་པ་ཚང་ངེས་དོན་རྒྱ་མཚོ་ལགས་ནས་དབུ་འབྱེད་ཀྱི་གསུང་བཤད་གནང་བའི་རྗེས་སུ་རི་ཀོན་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་གསུང་བཤད་བཀའ་སློབ་འདི་ལྟར་གནང་། ཐབས་ཇུས་བེད་སྤྱོད་ཐོག་ནས་བྱུང་བའི་དཀའ་ངལ་རེད། ད་ལྟའི་གནས་སྐབས་ལ་འཛམ་གླིང་དམར་ཧྲེང་གསུམ་ལ་ལངས་ལ་ཉེ་བ་ཆགས་བསྡད་རེད། སང་ཉིན་ལངས་མ་ལ་སུ་གཅིག་གིས་ཁ་ཚ་བཤད་ཐུབ་ཀྱི་ཡོད་མ་རེད། གནས་སྐབས་འདི་འདྲའི་ཅིག་གི་ཐོག་ལ་རང་ཉིད་མི་རིགས་ལ་འཕྲད་པའི་དཀའ་ངལ་དེ་དཔེ་མཚོན་དུ་སོང་པའི་སྒོ་ནས། འཛམ་གླིང་གི་ཐོག་ལ་མིའི་ཆུ་ཐོག་ནས་འཕྲད་པའི་དཀའ་ངལ་དེ་མི་སེལ་ཡག་གི་དོན་དག་ལ་ཐབས་ལམ་ག་རེ་དགོས་རེད། ཡང་དག་པ་ཅིག་འཛམ་གླིང་མི་མང་ལ་གོ་བརྡ་སྤྲད་ཤོག་རེད། གོ་བརྡ་གྲོང་གི་མཐོང་པ་དེ་ང་ཚོ་བོད་པ་རེད་ད། དེ་ཧ་གོ་བའི་སྟེང་ནས་ང་ཚོ་གི་བདེན་པ་སེལ་ཡག་གི་དོན་དག་ལ། ང་ཚོ་ག་རེ་བྱེད་དགོས་པ་དེ་གོམ་པ་སྤོ་ས་མ་ནོར་བ་དང་དགོངས་པ་བཞེས་སྟངས་མ་ནོར་བ། ཡང་དག་པ་ཅིག་ཡོད་དོ་ན་ང་ཚོ་འཐབ་རྩོད་རྒྱུན་སྐྱོང་བྱེད་རོགས་ཞེས་ཞུ་ཡ་ཡིན། ད་དུང་ད་དཔའ་བོ་རང་བཙན་བློ་དགའ་གིས་རང་ཉིད་ཀྱི་ལུས་སྲོག་ཡོངས་སུ་བློས་གཏོང་བྱས་པའི་བྱས་རྗེས་ཆེན་པོ་དེ་ལ་རྗེས་དྲན་དང་འབྲེལ་བ་བཀའ་དྲིན་ཆེན་པོ་ཆེན་པོའི་སྒོ་ནས་ཁོང་གི་དགོངས་དོན་ཕུང་པོ་བ་དེ་ང་ཚོ་གི་ཆུད་ཟོས་སུ་མ་གཏོང་། ཁོང་གི་རྣམ་ཤེས་ད་ལྟ་ཕལ་ཆེར་འདིར་སླེབས་བསྡད་ཡོད་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་བོད་དོན་ཆེད་རང་ལུས་མེར་སྲེག་བློས་བཏང་གནང་བར་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་གཙོས་པའི་བོད་རིགས་འགའ་ཞིག་གིས་རང་ཉིད་ཀྱི་དབུ་སྐྲ་བཞར་ནས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཡང་སྤེལ་གནང་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ང་ཚོ་མཛད་རིམ་མུ་མཐུད་ནས་འགྲོ་ཡ་ཡིན། ཐུགས་རྗེ་གནང་། ཡང་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་འཕྲིན་ལས་ཆོས་སྐྱིད་མཆོག་ནས། བོད་མི་གཅིག་པོ་གཅིག་རྩ་མེད་བཏང་གི་ཡོད་མ་རེད་ད། བོད་པའི་འཐབ་རྩོད་དོན་དག་ལ་ཡ་རྒྱབ་སྐྱོར་བྱེད་མཁན་ཚོ་ཚང་མ་རྩིས་མེད་བཟོ་ཡ་གི་སྲིད་བྱུས་ཟིན་གྱི་ཡོད་རེད། འདི་ཡིན་དུས་གང་ལ་ཡ་ང་ཚོའི་གི་ཁྲིམས་ཡིག་འདི་ལ་ཡ་ངོ་རྒོལ་བྱེད་པ་མ་ཚད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་ཁྲིམས་ཡིག་འདི་རང་འཇགས་བསྡུ་གསོག་རྒྱག་དགོས་ཀྱི་འདུག་ལབ་ནས་སྐད་རྒྱག་ཡ་འདི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་རིང་རྣམ་པ་ཚོ་གིས་གལ་ཆེ་དོན་ཆེ་བརྩིས་ནས་རྒྱལ་ཁབ་ཡོ་རོབ་རྒྱལ་ཁབ་ཧ་ལས་པ་མང་པོ་ཅིག་ནས་ཕེབས་ཤག། D'imposer sa vision du monde à d'autres peuples. One more time in the world history, one people try to impose, try to submit his ideas to another people. Wake up, wake up! China, China! བོད་ཀྱི་བདག་པོ། བོད་ཀྱི་བདག་པོ། བོད་རང་བཙན། ང་བོད་པ་ཡིན། ང་བོད་པ་ཡིན། མ་ཆ་མ་ཆ། གཤམ་དུ་ཡོ་རོབ་ཕྱོགས་མཐའ་ཁག་ནས་ལས་འགུལ་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་བཅར་འདྲི་ཞུས་པའི་ལན་འདེབས་རྣམས་གསན་གཟིགས་ཡོང་བ་ཞུ། སྤྱིར་བཏང་གི་ང་ཚོ་ཨ་ནི་རྒྱལ་སྤྱི་གི་འགོ་ཁྲིད་ཁག་དང་ཨ་ནི་རྒྱལ་ཁབ་སོ་སོ་གི་དབུ་ཁྲིད་རྣམ་པ་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཟེར་གི་རེ་བ་ཞུ་ཆོག་གི་རེད་དེ། ཡིན་པ་ཡིན་ན་ཡང་གཙོ་བོ་ང་ཚོ་བོད་པ་སོ་སོ་ང་བོད་པ་ཡིན་ཟེར་ཡ་གི་ཐ་སྙད་དེ་ག་རང་གི་འོག་ནས་ང་ཚོ་བོད་པ་ཚང་མ་མཐུན་ལམ་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་བོད་རང་དབང་རང་བཙན་དང་བོད་མི་རིགས་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་བྱེད་དགོས་པ། ལས་འགུལ་སྤེལ་དགོས་པ་དང་ལས་ཀ་བྱེད་དགོས་པ་དེ་ཧ་ལས་པ་གི་གལ་ཆེན་པོ་རེད་ཤག། དཔེ་ཆ་བཞག་ན་ང་ཚོ་སྤྱི་ཡོངས་ཀྱི་ག་ལ་གི་རེད། ནང་ཁུལ་ལ་ཡར་སེ་མར་སེ་ཏོག་ཙམ་འགྲོ་བའི་གནས་སྐབས་སུ། སོ་སོ་ཁྱིམ་ཚང་སོ་སོ་མི་རེ་ངོ་རེ་གཉིས་འགན་ཁུར་ནས་བོད་རྩ་དོན་འཐབ་རྩོད་ལ་ཡ་ཕན་མ་ཐོགས་གི་ཨ་ནི་བཀའ་མོལ་ཡིན་ན་འདྲ་གནས་སྟངས་དེ་འདྲ་ཅིག་ཆགས་པ་ཡིན་ན། དེ་རྩ་བ་ཉིད་ག་ལ་གི་རེད། ང་ཚོ་དེ་ལ་ལག་པ་འཆང་ཡ་མི་འདུག། དེ་ནི་ཡིན་པ་སོང་ཙང་ང་ཚོ་བོད་འཐབ་རྩོད་ལ་ཡ་ཁ་ཚ་དགོས་གཏུགས་ཀྱི་དངོས་གནས་དྲང་གནས་ཀྱི་དགོས་མཁན་ཡིན་པ་ཡིན་ན་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་འདི་ལྟ་བུ་གི་ལས་འགུལ་མུ་མཐུད་ནས་སྤེལ་དགོས་ཀྱི་འདུག་ཟེར། ད་བོད་རིགས་སྤུན་ཟླ་མི་མང་ཕྱོགས་མཐའ་ཁག་ཚང་མ་ལ་ཡ་ཨ་ནི་རེ་བ་དང་འབོད་སྐུལ་ཞུ་གི་ཡོད། ང་ཚོ་བོད་ཀྱི་སྦེལ་ཇམ་ནས་མི་ཟླ་32སླེབས་ཡོད། དེ་འདྲ་རེད། ནི་ད་སྤྱིར་བཏང་བོད་ཀྱི་སྦེལ་ཇམ་ལ་ཡང་ཁོ་རང་ལས་འགུལ་ར་བ་ཅིག་བོད་ཀྱི་གཞོན་ནུ་ངོས་ནས་ཡང་སྤེལ་ནས་ཕ་ན་ལ་མི་མང་པོ་ཅིག་བསྡད་དགོས་འདུག། འོ་དེ་ཅིག་དེ་ན་ད་ཕྱེད་ཀ་ཕྱེད་ཀ་ར་བ་ཆེ་སྐད་ཆ་རེད། ལགས་སོ། ད་སྤྱིར་བཏང་ང་ཚོ་བོད་ཀྱི་འཐབ་རྩོད་དེ་དངོས་གནས་ཁོ་རང་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་མེ་སྤར་ནང་སྤར་ཡོད་ར། ཚང་མ་གཞོན་སྐྱེས་ལས་མི་ཆེན་པོ་འདུག། མི་རྒན་པ་ཡིན་ན་ར། ད་དེ་ང་ཚོ་མུ་མཐུད་ནས་མི་འདི་ཉར་ཚགས་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དམིགས་བསལ་དེ་དངོས་གནས་ཁོ་རང་གཞོན་སྐྱེས་དེ་ཚོ་གི་ལྷག་པར་དུ་དེ་ལ་ད་ལས་འགུལ་གང་ཡིན་ན་མཉམ་ཞུགས་བྱེད་ཡ་དང་ཨ་ནི་ལས་འགུལ་གང་ཡིན་ན་ད་ཅིག་འཐབ་རྩོད་ལ་ང་ཚོ་ད་གང་མང་མང་བྱེད་དགོས་ར། ད་དེ་ང་ཚོ་མ་འོངས་པ་སྲོག་རྩ་དེ་གཞོན་སྐྱེས་ར། ད་ང་ཚོ་མི་རབས་རྒན་པ་ང་ཚོ་ལ་འདི་འདྲ་ཅིག་རྩིས་སྤྲད་བཞག་ར། ད་དེ་ང་ཚོ་ཚགས་ཚུད་པོ་ཉར། ང་རང་ཚོ་དཔེ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་རྒྱ་ནག་ལ་ཕར་ཁ་གཏད་བཅག་དགོས་དེ་དཔེ་གལ་ཆེན་པོ་རེད། དེ་གཞོན་སྐྱེས་རྣམ་པ་ཚོ་འཛམ་གླིང་གང་ལ་ན་བོད་པ་ཚང་མ་གཞོན་སྐྱེས་རྣམ་པ་ཚང་མ་གིས་འདི་སྒང་ལ་ཤུགས་རྒྱག་རོགས་བྱེད་ལ་འདི་འདྲ་ཅིག་ཞུ་ཡ་ཡིན། ང་ཚོ་ཨིང་ལན་ནས་ཕལ་ཆེར་མི་ལྔ་དྲུག་ཞིག་འདུག། ཨ་ནི་ཡིན་ནའི་གཙོ་བོ་དེ་རིང་ང་ག་རེ་ཚོར་བ་ཤུགས་ཆེན་པོ་བྱུང་སོང་། ང་ཚོ་བོད་པ་ཚོ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ར། ང་ཚོ་དངོས་གནས་ང་ཚོའི་ལུང་པ་རག་ཡ། ང་ཚོའི་གི་དངོས་གནས་རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་སུ་བོད་ལོག་ཐུབ་ཡ། ང་ཚོའི་གི་ད་ང་ཚོ་རྡོག་རྩ་གཅིག་སྒྲིལ། ཨ་ནི་ད་ང་ཞུ་ཡ་གཅིག་ཡོད། ང་ཚོ་ཚང་མ་ང་ཚོའི་སྐད། ཡི་གེ། རིག་གཞུང་འདི་ང་ཚོས་བྱས། ང་ཚོ་རྡོག་རྩ་གཅིག་སྒྲིལ། ང་ཚོ་བརླག་གི་མ་རེད། བོད་རྒྱལ་ལོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། ཐུགས་རྗེ་གནང་། ཕ་མ་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན་རོ། བོད་སྐད་སྤུ་གུ་མཉམ་དུ་བོད་སྐད་ངེས་པར་དུ་སྐྱོན་རོགས་གནང་། གཟའ་མཇུག་སློབ་གྲྭ་ལ་ངེས་པར་དུ་བཏང་རོགས་གནང་། བོད་པའི་གི་ད་དེ་ན་ང་ཚོའི་གི་རྒྱ་མི་གི་ཁྲིམས་འཆར་གསར་པ་དེ་གི་ད་ང་ཚོ་གི་ཆོས་དང་རིག་གཞུང་ཚང་མ་རྩ་མེད་བཟོ་གི་ཡོད་ཙང་མ་འདི་ལ་ང་ཚོ་གི་ལན་འདེབས་འདི་ང་ཚོ་སྤུ་གུ་ཚོ་བོད་སྐད་ཧྲ་ཏག་ཏག་རྒྱག་ཡ་དང་རིག་གཞུང་། ཨ་ནི་དོན་དུ་ངས་འདི་ཅིག་ཞུ་ཡ་ཅིག་ལ། སྤུ་གུ་ཚོ་ཕ་མ་ཚོ་གི་འདི་ལ་དགོན་པ་ཚོ་དགོན་པ་ལ་ངེས་པར་དུ་ཁྲིད་གནང་དགོས་ཀྱི་འདུག། ད་དེ་རིང་ང་ཚོ་དེ་ལ་ཇི་ནེ་ཝ་ལ་དུ་འཛོམས་བྱས་དངོས་གནས་མི་མང་པོ་འཛོམས་དུས་ཙམ་པ་དངོས་གནས་རང་དཔའ་བོ་བློ་དགའ་ལགས་ཀྱིས་ཁ་ཆེམས་བཞག་གནང་རྒྱུ་འདི་ལ་དངོས་གནས་ཞལ་ཆེམས་ང་ཚོ་གི་ད་ལག་ལེན་བསྟར་ས་རེད་བསམ་པ་འདྲ་བོ་ཅིག་ཚོར་བ་ཅིག་སླེབས་སོང་། དོན་དུ་ཡིན་ནའི་དོན་དུ་ང་ཚོ་མུ་མཐུད་ནས་ད་ལས་འགུལ་དེ་ད་ད་ལས་གཅིག་པོ་མ་རེད། མུ་མཐུད་ནས་ལས་འགུལ་སྤེལ་དགོས་ཡ་དང་ཆུང་ས་ནས་སོ་སོ་ནང་ནས་འགོ་བཙུགས་རོགས་གནང་ཟེར་དེ་འབོད་སྐུལ་ཞུ་ཡ་ཡིན། ཚང་མ་ཐུགས་རྗེ་གནང་། བོད་ནས་སླེབས་རྒྱུ་ཡིན། ཨ་ནི་ཕ་མ་གཉིས་ཀ་ཡོད། ཕ་མ་གཉིས་ཀ་ཐུག་ཡ་འདོད་པ་ཡོད། ཡིན་ན་ཡང་དེ་ཚོ་ཚང་མ་བློས་གཏོང་བྱས་ནས་རྒྱལ་ཁབ་ཆེད་དུ་ལས་ཀ་བྱེད་ཀྱི་ཡོད་ཅེས་ང་རང་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ད་ངའི་རེ་བ་དེ་ག་རེ་ཡིན་ལབ་ན། ད་བོད་ནང་ལ་ཡོད་རྒྱུ་གི་ཕ་མ་ཡོད་རྒྱུ་སྤུ་གུ་དེ་ཚོ་ཚང་མ་ནས་ང་ལ་དཔེ་ལྟ་ཡ་གི་ཏོག་ཙམ་ཅིག་ལྟ་རོགས་གྱིས་ཟེར་ངས་འདི་གི་རེ་བ་ཡིན། ཕ་མ་ཐུག་ཡ་ཚང་མ་ལ་འདོད་པ་ཡོད་རེད། ཡིན་ནའི་དཔེ་ལྟ་རོགས་གྱིས་ལབ་འདི་གི་འདོད་པ་བྱིན། ཨ་ནི་ཧྥ་རན་སི་ནང་ལ་རྒྱལ་ཡོངས་ཀྱི་ལྕགས་རྟ་འགྲོ་དེ་ཉི་མ་93། ད་ཧྥ་རན་སི་གི་ད་ས་ཆ་ཚང་མ་ད་གྲོང་ཁྱེར་ཆེ་ཚང་མ་ལ་སྐོར་ཚར་ཡོད། གྲོང་ཁྱེར་ཆེ་ཙམ་མ་ཡིན་པར་གྲོང་ཁྱེར་ཆུང་བ་དེ་ཚོ་ཚང་མ་ལ་སྐོར་རེད། ད་ངས་འདི་མི་མང་ཙམ་མ་ཡིན་པ་དེ་གཞུང་ལ་ཡང་ང་རེ་བ་དེ་ཞུ་ཡ་དེ་གཙོ་བོ་དེ་ག་རེ་ལབ་ན། ང་ཚོ་གིས་ག་རེ་ཤེས་དགོས་ཀྱི་འདུག་ལབ་ན། ང་ཚོ་མི་མང་ནང་ལ་འཆམ་མཐུན་མེད་ཡ་དང་གཅིག་གིས་གཅིག་དགྲ་ཤ་ལེན་ཡ་དེ་འདྲ་ངས་ཡོད་རེད་བསམ་གྱི་མི་འདུག། ང་ཚོ་འདི་སོག་པོ་གི་ལོ་100་ལྷག་ཅིག་ཟིན་ཡོད་རེད། ཨ་ནི་དབྱིན་ཇི་གི་ལོ་40་ལྷག་ཅིག་དེ་འདྲ་ཅིག་གཉའ་གནོན་བཏང་ཡོད་རེད། ཨ་ནི་རྒྱ་མི་གིས་ད་ལྟ་ལོ་67་ལྷག་ཅིག་སྡུག་པོ་བཏང་ཡོད་རེད། ཡིན་ནའི་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་ད་དུང་ཡང་མུ་མཐུད་ཡོད་རེད། དེ་ལ་སེམས་ཁྲལ་ ཆ་ཞུ་དགོས་ཟེར་མཁན་མཐོང་གི་མི་འདུག་ད་ཡིན་ན་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་པ་ལ་ཐུག་འདུག་ལབ་ན། ང་ཚོ་གི་དགྲ་དེ་ལ་དགྲ་གི་འདུ་ཤེས་ལྟ་མ་ཐུབ་སྟེ། ཡང་སུད་སི་ནས་ཡིན་པའི་དབང་འདུས་ལགས་ཀྱིས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ལ་གདུང་སེམས་མཉམ་སྐྱེད་ཀྱིས་སུད་སི་ནང་རྐང་འཁོར་སྐོར་སྐྱོད་གནང་སྟེ། དེ་རིང་ཇི་ནི་ཝར་འབྱོར་ནས་བློ་དགའ་རང་བཙན་གྱི་སྐུ་པར་ལ་མཇལ་དར་ཕུལ་བ་དང་གསུང་བཤད་ཐུང་ཐུང་ཞིག་གནང་སོང་། ཁོ་རང་གིས་བསླབ་བྱ་དེ་ག་རེ་གསུངས་འདུག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་གལ་ཆེན་པོ་རེད། འོན་ཏེ་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད། བོད་པ་ཚོ་ང་རང་སེམས་པ་ནང་ལོགས་ནས་སེམས་ཤུགས་ནམ་ཡང་ཆག་མེད། ད་དུང་ཡིན་ནའི་མཐར་དཔེ་དུ་བོད་རང་བཙན་ཐོག་ནས་དཀའ་ལས་རྒྱག་ཡ་ཡིན། ཐུགས་རྗེ་གནང་། དབང་འདུས་ལགས་ད་ག་རང་མཐའ་མར་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་གཉེན་ཚན་འཇམ་དབྱངས་ཤེས་རབ་ལགས་ནས་བཀའ་སློབ་གསུང་བཤད་གནང་། ང་ཚོ་ཚོགས་པ་སུ་རེད་ཤག་ལས་འགུལ་སྣེ་ཁྲིད་མཁན་ཚོགས་པ་སུ་རེད་ཤག་དེའི་ལྟ་བ་ག་རེ་རེད་ཤག་དེའི་ལངས་ཕྱོགས་ག་རེ་རེད་ཤག་ལྟ་ཡ་མ་རེད། ང་ཚོས་ག་རེ་བྱེད་ཀྱི་འདུག་ཚོགས་པ་ལས་འགུལ་སུ་ལ་ཁ་ཕར་གཏད་ཀྱི་ལས་འགུལ་བྱེད་ཀྱི་འདུག་དགྲ་བོ་རྒྱ་དམར་ལ་ཁ་ཕར་གཏད་ཀྱི་ལས་འགུལ་སྤེལ་གྱི་འདུག་ན། ཚོགས་པ་སུ་ཡིན་ཀྱང་འདྲ། ལངས་ཕྱོགས་ག་རེ་ཡིན་ཀྱང་འདྲ། ལྟ་བ་ག་རེ་རྒྱ་རྒྱ་གང་རེ་ཡིན་ཀྱང་འདྲ། ང་ཚོས་ཡིད་གཉིས་ཐེ་ཚོམ་མེད་པ། ཆ་ཤས་བྱེད་དགོས་ཀྱི་རེད། རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཆ་ཤས་ལེན་དགོས་ཀྱི་རེད། ཨ་ཡ། ད་ག་ནང་བཞིན་ང་ཚོའི་ཚོགས་པ་དེ་དག་གི་ལས་འགུལ་སྤེལ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་མཉམ་རུབ་བྱེད་ཀྱི་ལས་འགུལ་སྤེལ་དགོས་ཀྱི་འདུག་ལས་འགུལ་མཉམ་རུབ་བྱེད་ཀྱི་སྤེལ་བ་ཡིན་ན་ལས་འགུལ་གྲུབ་འབྲས་ལྡན་པ་ཡོང་གི་འདུག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།